ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གོ་བོ་རབ་འབྱམས་པའི་ཨེ་ནི་དུས་ཆེན་ཁྱད་པར་ཅན་དེའི་ཐོག་ལ་ང་རང་ཚོའི་མཐོ་རིམ་སློབ་གྲྭ་ཆེན་པོ་དེའི་ནང་ལ་ཨེ་ནི་རིག་གཏེར་གྱི་འདི་འདྲའི་དཔྱད་བརྗོད་དུ་ཚོགས་གནང་ཐུབ་བྱས་ཞེ་དྲག་ཡག་པོ་བྱུང་བཞག་དེ་ཡིན་དུས་ཙང་ནས་ད་རིང་འདིར་ཕེབས་པའི་མཁན་པོ་བླ་སྤྲུལ་རྣམ་པ་དབུར་བཞུགས་པའི་དེ་ནི་ཅིག་རིག་པར་སྨྲ་བའི་ད་གང་ལྟར་ཅིག་སློབ་གཉེར་བ་ཚོ་རེད། ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨེ་ནས་ད་ཚང་མ་ལོག་མཁྱེན་གསལ་རེད། འགྲོ་བ་ལྷ་དང་བཅས་པའི་གི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་སྒོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་པ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཨེ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་ནས་གཉིས་གསུངས་པ་ཡིན་པ་རེད། དེ་ནས་ལུང་གི་བསྟན་པ་དང་པོ་ཡར་རྒྱས་མ་ཕྱིན་ན་ཨེ་ནི་རྟོགས་པའི་བསྟན་པ་ཡོང་ཐུབ་ཡག་ཁོ་རང་ཡོད་མ་རེད། ལུང་གི་བསྟན་པ་ཡར་རྒྱས་འགྲོ་ཡག་ལ་ཡ་ཨེ་ནི་ད་སློབ་སྦྱོང་བྱེད་དགོས་ཡག་དེ་དཔེ་མ་སྲིད་གལ་ཆེན་པོ། སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་ཆོས་ལུགས་མང་པོ་ཡོད་རེད་དེ། ཆོས་ལུགས་མང་ཆེ་བ་དེ་ཨེ་ནི་དད་པའི་རྗེས་སུ་འབྲངས་ནས་དད་པ་གཙོ་བོ་བྱས་ནས་ཡར་འགྲོ་གི་ཡོད་རེད། ཨེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་ཡག་དེ་དད་པ་གཙོ་བོ་མ་ཡིན་པ། སྐབས་སུ་འབའ་ཞིག་དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་ཟེར་ནས་འདྲ་གསུངས་ཡོད་རེད་དེ། གཙོ་བོ་ད་ཆོས་ཀྱི་རྗེས་འབྲང་། རིགས་པའི་དངོས་པོ་སྟོབས་ཤུགས་ཀྱི་རིགས་པའི་སྒོ་ནས་ཨེ་ནི་སྒྲུབ་བྱས་ནས་འདུག་བྱེད་ཡ་དེ་དངོས་གནས་དྲང་གནས་ཀྱི་ཁ་སོ་རེད། དེ་ཇི་ལྟར་ཆོས་ལ་མི་དགའ་མཁན་དང་ཆོས་ལ་ཡ་དད་པ་མེད་མཁན་ཅིག་ཡིན་ན་ཡང་ཁོ་དངོས་པོ་སྟོབས་ཤུགས་ཀྱི་རིགས་པའི་སྒོ་ནས་སྒྲུབ་ཡོང་དུས་ཨེ་ནི་ཁོ་རང་བཞིན་གྱིས་ཨེ་ནི་ག་ཚོད་རེད། ཁས་ལེན་དེ་དགོས་ཡ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཞེ་དྲག་གི་རླབས་ཆེན་པོ་དང་དགེ་མཚན་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཨེ་ནི་བཤད་གྲྭ་ཁག་འདི་གྱད་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨེ་ནི་སྔོན་གྱི་དུས་སུ་ཡིན་ན་ཡང་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་རེད། ཨེ་ནི་གཙོ་བོ་ད་བོད་ཀྱི་ལུང་པའི་ནང་ལ་ཡང་སྔོན་གྱི་བཤད་གྲྭ་ཆེན་པོ་དེ་ཚོ་ལ་ཡང་ཨེ་ནི་དབྱར་ཆོས་དང་དགུན་ཆོས་དང་དཔྱིད་ཆོས་དང་ཨེ་ནི་གྲྭ་སྐོར་བྱས་རྗེས་གང་ལྟར་ཞིག་བཤད་གྲྭ་ཁག་ཚང་མ་ལ་མཉམ་དུ་འཛོམས་རྗེས་ཨེ་ནི་ཕན་ཚུན་བགྲོ་གླེང་གནང་ཡ་དང་བགྲོ་གླེང་གནང་ཡ་དང་ཨེ་ནི་གོ་བསྡུར་གནང་ཡ་དང་དེ་འདྲ་བྱས་ནས་ཨེ་ནི་ཕན་སྐྱེད་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཀྱང་ད་ལྟ་དེ་ད་མཐོ་རིམ་སློབ་གྲྭ་ཆེན་པོ་འདི་དང་ཨེ་ནི་གཞན་དག་ང་རང་ཚོ་གི་ད་གཞན་ལ་ཡོད་པའི་གི་བཤད་གྲྭ་ཁག་ཚོ་བྱས་ཚང་མ་ལ་མཉམ་དུ་འཛོམས་བྱས་ཨེ་ནི་རང་རང་གི་ཉམས་མྱོང་སྤེལ་ཡ་དང་ཤེས་ཡོན་གྱི་ཕན་ཚུན་བརྗེ་རེས་བྱེད་ཡ་དང་ཕན་ཚུན་གོ་བསྡུར་གནང་ཡ་དང་དེ་འདྲ་བྱུང་བ་ཡིན་ན་ཨེ་ནི་དཔེ་མ་སྲིད་པའི་བློ་སྐྱེད་ཐོན་ཡ་དང་གང་ཅིའི་ཐོག་ལ་ཡ་ཨེ་ནི་ཕན་ཐོགས་དགེ་མཚན་རྒྱ་ཆེན་པོ་ཡོང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་འདི་ད་སྔས་མ་ཡང་ང་ཚོ་དེ་ཚར་ཁ་ཤས་ཁ་ཤས་དེ་མི་གནང་རྒྱུ་བྱུང་བ་རེད། ད་དུང་ཡིན་ན་ཡང་མུ་མཐུད་ནས་ཨེ་ནི་བཤད་གྲྭ་ཁག་དུས་དུས་སུ་ཡང་མཉམ་དུ་འཛོམས་བྱས་ཨེ་ནི་ཐུགས་སྲས་བྱས་ནས་བགྲོ་གླེང་གནང་ཡ་དང་ཚོགས་ཁག་མཉམ་དུ་ཚོགས་ཡ་དེ་བྱུང་བ་ཡིན་ན་དཔེ་མ་སྲིད་པའི་ཨེ་ནི་དགེ་མཚན་ཆེན་པོ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱང་ཨེ་ནི་དེང་སང་གི་དུས་ལ་ད་འཛམ་བུ་གླིང་ནང་ལ་ཆོས་ལུགས་མང་པོ་ཡོད་རེད་དེ། ངས་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་དངོས་པོ་སྟོབས་ཤུགས་ཀྱི་རིགས་པའི་སྒོ་ནས་གྲུབ་པ་མ་གཏོགས་དད་པ་གཅིག་པོའི་སྒོ་ནས་འགྲོ་གི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨེ་ནི་ཅིག་གང་ཟེར་དགོས་རེད། ཅིག་ཚན་རིག་སྨྲ་བ་ཚོ་ཡིན་ན་ཡང་གང་ཟེར་དགོས་རེད། ཅིག་ཆོས་ལ་ཡང་དོ་སྣང་གསར་པ་སྐྱེ་དགོས་ཡ་ཅིག་དང་། དད་པ་བྱེད་དགོས་ཡ་ཅིག་དེ་འདྲས་ཀྱི་དགོས་པ་རྒྱུ་མཚན་ཆེན་པོ་ཡོད་པའི་སྐོར་ཨེ་ནི་བཀའ་སློབ་ལམ་སྟོན་ཡང་ཡང་གནང་གི་ཡོད་རེད། ཨེ་ནི་མ་ཟད་པའི་ད་ནང་པ་ཡིན་པའི་གཞུག་ལ་ཡང་ནང་པ་ཡིན་ཟེར་བ་ཙམ་མ་ཡིན་པར་ནང་པའི་ཆོས་ཀྱི་འགྲོ་སྟངས་གནས་ཚུལ་ཤེས་དགོས་ཡིན་དུས་ཙང་ནས་ཅིག་དགོན་པའི་ནང་ལ་ཡོད་པའི་གི་དགེ་འདུན་པ་ཚོ་རྐྱང་པ་མ་ཡིན་པ་ཨེ་ནི་ཅིག་མི་སྐྱ་ཕོ་མོ་ཚོ་ཡིན་ན་ཡང་ཆོས་ཀྱི་གནད་འགག་དད་པ་གཅིག་པོ་བྱེད་པ་མ་ཡིན་པ་ཅིག་ཕྱག་འཚལ་ཡ་དང་སྐོར་ར་རྒྱག་ཡ་དང་མཆོད་འབུལ་བྱེད་ཡ་ཟེར་ཡ་རེད། དེ་འདྲའི་གཅིག་པོ་མ་ཡིན་པ་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་གི་ཨེ་ནི་ལྟ་གྲུབ་འགྲོ་སྟངས་ག་འདྲ་ཡོད་རེད། ནང་པའི་ཆོས་དེ་གཞན་དང་མ་འདྲ་བ་འགྲོ་སྟངས་མི་འདྲ་བ་ག་རེ་ཡོད་རེད། ཆོས་ལུགས་གཞན་དག་དང་མི་འདྲ་བ་ག་རེ་ཡོད་རེད། གནས་ཚུལ་གནས་སྟངས་ག་འདྲ་ཡོད་རེད། དེ་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་གསུངས་པ་རེད། ཨེ་ནི་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་ཡོད་པས། དགེ་འདུན་གྱི་སྡེ་དེ་ཡང་ཨེ་ནི་བའི་ཁ་གསོ་བ་རེད། ད་དངོས་གནས་དྲང་གནས་པའི་ལུང་དང་རྟོགས་པ་གཉིས་ཡོད་མཁན་གྱི་དགེ་འདུན་པ་ཅིག་དགོས་ཡ་གལ་ཆེན་པོ་ཡིན་དུས་ཙང་ནས་དེ་འདིའི་ནང་ནས་ད་སྔོན་ལ་ཡང་ད་གིན་ཞུས་པ་ནང་བཞིན། ཚུལ་གནས་དུལ་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན་ཡོན་ཏན་ཐམས་ཅད་ཀྱི་རྩ་བ་ གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་ཨ་ནི་ཐོས་བསམ་སྒོམ་གསུམ་རེ་གོ་རིམ་མ་ནོར་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་ནས་ཐོས་བསམ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཐོས་བསམ་མེད་པ་ལ་ཡ་ཨ་ནི་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ནས་ཨ་ནི་ང་རང་ཚོ་དགོན་པ་ཚོའི་ནང་ལ་ཡ་ད་དཔེ་མ་སྲིད་པ་གཞུང་ཆེན་པོ་ལ་ཡ་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་ཧ་ཅང་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་སྤྱིར་བཏང་ནས་མ་གཞི་མི་ཆོས་ཕྱོགས་ཀྱི་ཉམས་ལེན་ག་རེ་གནང་བ་ཡིན་ནའི་ལྷག་པར་དུ་ཆོ་ག་ཕྱག་ལེན་སྐོར་དེ་ཚོ་ཡོད་པའི་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་ན་ཡང་དེ་དག་ཡོང་ཡག་ལ་ཚགས་ཚུད་པོ་ཡོང་ཡག་ལ་ཡང་དང་པོ་ཐོས་བསམ་མ་བྱས་པ་ལ་ཡང་ཆོ་ག་ཚད་ལྡན་ཅིག་ཡོང་ཡག་དང་རྟོགས་པ་རྒྱུད་ལ་གང་སོ་བར་ཚད་ལྡན་ཞིག་སྐྱེ་ཐུབ་ཡག་དེ་ཞེ་དྲག་དཀའ་ལས་ཁག་པོ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་སློབ་གཉེར་བྱེད་ཡག་དེ་ད་དཔེ་མ་སྲིད་དེ་ཡང་གཞུང་ཆེན་པོ་ལ་ད་སྔགས་ཀྱི་ཉམས་ལེན་དཔེར་ན་ག་འདྲས་ཤིག་བྱེད་དགོས་བསམ་པ་ཡིན་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མེད་ན་ཨེ་ནི་ཡོང་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲའི་ཡག་པོ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་རང་གི་པའི་སློབ་གཉེར་ཐོས་བསམ་ཞིབ་ཆ་ཞིབ་ཅིང་ཕྲ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་ཙང་ནས་ཨེ་ནི་དེ་འདྲས་ཀྱི་ཚང་མས་ཐུགས་སུ་ཐུགས་ཡིན། དེང་སང་གང་སུ་ད་དགོན་པ་ཚང་མ་ང་ཚོ་བོད་ལ་རེད། རྒྱ་གར་རེད། ག་བ་ཡིན་ནའི་དགོན་པ་ཚང་མའི་དགེ་འདུན་པ་ཚོ་གཞུང་ཆེན་པོ་ལ་ཡ་སློབ་གཉེར་གནང་ཡག་ལ་དོན་ཐུགས་འདོད་ཐུགས་དོན་གཉེར་དོ་སྣང་ཉིན་རེ་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་ལ་འགྲོ་བཞིན་ཡོད་པ་དེ་དངོས་གནས་དྲང་གནས་བསྟན་པ་དར་ཡག་གི་ཁ་སོར་རྟགས་དང་མ་སོང་ནས་ཐུགས་སུ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་འདི་དེ་ཞེ་དྲག་ཡག་པོ་བྱུང་ཤག་ད་རུང་ཡིན་ན་ཡང་མུ་མཐུད་ནས་ད་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་ཙང་ནས་ཨེ་ནི་མུ་མཐུད་ནས་ཨེ་ནི་བསླབ་པ་སློབ་གཉེར་དེ་ཚུལ་བཞིན་དུ་དགོས་ཡག་དེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་ཨེ་ནི་ཅིག་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡག་དང་སྒྲིག་ལམ་ཀུན་སྤྱོད་ཡག་པོ་དགོས་ཡག་ཟེར་དེ་དཔེ་མ་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན། སྔས་མ་འདྲ་ཡིན་ན་ང་རང་ཚོ་བོད་ལུང་པའི་ནང་ལ་ཡོད་པ་འདྲ་ཡིན་ན་སོ་སོས་མི་སློབ་གཉེར་བྱས་ཚུལ་ཁྲིམས་ཡག་པོ་སྲུང་ན་ཕན་ཡོན་ཆེན་པོ་ཡོང་རྒྱུ་རེད་མ་གཏོགས་པའི་སྤྱི་ལ་ཡ་ཞེ་དྲག་ཞེ་དྲག་གི་དེ་ཡོང་ཡག་སུ་ཡོང་མ། ད་དེ་རིང་ཁ་སང་ཨ་ནི་འཛམ་བུ་གླིང་ཚང་མ་ལོག་པའི་གཅིག་ལ་གཅིག་བརྟེན་གཅིག་གི་གནས་ཚུལ་ད་ལྟ་ད་ལྟ་ཉིད་དུ་ཤེས་ཐུབ་ཡག་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཅིག་དགེ་འདུན་པ་གཅིག་གི་སྤྱོད་ལམ་ཡག་པོ་དང་སློབ་གཉེར་ཡག་པོ་བྱས་པ་ཡིན་ན་སོ་སོ་ལ་ཡ་ཁེ་ཕན་ཡོད་པ་གཅིག་པོ་མ་ཡིན་པ་བསྟན་པ་གཅིག་གི་མཚན་ལ་དགོངས་གཏད་ཡོང་ཡག་ད་ག་ནང་བཞིན་ཡང་གཅིག་གི་དགེ་འདུན་པ་གཅིག་གི་སྤྱོད་ལམ་ཉེས་པ་དང་སློབ་གཉེར་ཡག་པོ་མ་བྱས་པ་ཡིན་ན་བསྟན་པ་གཅིག་གི་མཚན་ཤས་འགྲོ་ཡག་དེ་འདྲས་ཀྱི་ད་ག་སོ་གནས་ཚུལ་གང་དང་གང་ཡིན་ནའི་པའི་ཞེ་པོ་ཅིག་གི་ཁེ་བཟང་དང་ཉེན་ཁ་གཉིས་ཀ་ལོ་ཆེན་པོ་ཅིག་གི་དུས་ཚོད་ལ་སླེབས་ཡོད་པ་ཡིན་དུས་ཙང་ནས་ཚང་མས་ད་ཐུགས་ཁུར་རྒྱ་ཆེན་པོ་བཞེས་བྱས་གང་ལྟར་ང་རང་ཚོ་ད་མི་ལུས་ཐོབ་སངས་རྒྱས་ཀྱི་བསྟན་པ་དང་མཇལ་ལྷག་པར་དུ་ཡང་འདི་ད་རབ་ཏུ་བྱུང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ད་མ་འོངས་པ་ལ་གང་ལྟར་ཅིག་བསྟན་པ་འཛིན་ཡག་དང་འགྲོ་བ་ལ་ཕན་ཐོགས་ཡག་དེ་འདྲའི་འདྲ་བོ་ཅིག་ཡོང་ཡག་གི་ཚང་མས་རེ་འདུན་བྱེད་ཀྱི་ཡོད་རེད། སོ་སོ་རང་ཉིད་ཡིན་ན་ཡང་དེ་འདྲ་ཅིག་བྱུང་པ་ཡིན་ན་དངོས་གནས་དྲང་གནས་མི་ལུས་ཐོབ་པ་དེ་དོན་དང་ལྡན་པ་ཟེར་ཡག་དེ་དངོས་གནས་ཆགས་པ་རེད། དེ་འདྲ་ཡིན་དུས་དེ་འདྲའི་ཆགས་ཡག་གི་ཆེད་དུ་ཡིན་ན་ཚང་མས་ཐུགས་ཁུར་བཞེས་ནས་གང་འདི་སློབ་སྦྱོང་བྱེད་དུས་སྐབས་ལ་དཀའ་ལས་ད་ཡོད་རེད། དེ་ཡིན་ན་ཡང་ད་དཀའ་ལས་བརྒྱབ་པ་དེ་ང་ཚོས་ད་ཚེ་རབས་ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་ད་འཁོར་བ་འདིའི་ནང་ལ་ཡང་འཁྱམས་བསྡད་པ་རེད། ད་རེས་ཀྱི་ད་མི་ལུས་རྩ་ཆེན་པོ་འདི་ཐོབ་པ་དེ་ལ་ཡང་དོན་དང་ལྡན་པ་ཅིག་གོམ་པ་དང་མ་སོང་ན་ཡ། སྐས་འཛེག་དང་མ་སོང་ན་གང་འཚམ་གྱི་བར་དུ་འགྲོ་ཐུབ་ཡག་ཅིག་བྱུང་པ་ཡིན་ན། ཨེ་ནི་ཐོག་མ་མེད་པའི་དུས་ནས་བྱས་ནས་ད་ལྟ་བར་དུ་མ་བྱུང་བ་དེ་ད་རེས་ང་ཚོའི་མི་ཐོག་འདི་མི་ཚེ་འདིའི་ནང་ལ་ཡང་བྱུང་ཐུབ་པ་ཡིན་ན་དེ་དཔེ་མ་སྲིད་པའི་གི་དགེ་མཚན་དང་ཕན་ཐོགས་རྒྱ་ཆེན་པོ་ཡོད་པ་ཅིག་འདི་འདྲ་ཡིན་པར་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་ཚང་མས་ད་ལྟ་བར་དུ་ལ་ཡིན་ནའི་མཁན་པོ་རྣམ་པ་ཚོ་རེད། དགེ་རྒན་ཚོ་རེད། སློབ་ཕྲུག་ཚོ་རེད། མི་གང་གས་ཅིག་སློབ་གཉེར་གནང་ཡག་ལ་ཡ་དོ་སྣང་དང་ཅིག་ཐུགས་བརྩོན་ཆེན་པོ་བྱས་བྱས་གནང་བའི་ཞེ་དྲག་ཡག་པོ་བྱུང་ཤག་འདི་ད་དུང་ཡིན་ན་ཡང་ད་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་ཙང་ནས་མུ་མཐུད་ནས་མ་འོངས་པ་ལ་ཡང་གང་ལྟར་ང་རང་ཚོའི་པའི་སློབ་གྲྭ་ཆེན་པོ་དེ་ཨེ་ནི་ཅིག་སྔོན་གྱི་རྒྱ་གར་གྱི་ཆོས་གྲྭ་ཁག་དང་བོད་ཀྱི་ཅིག་བཤད་གྲྭ་ཁག་ཆེན་པོ་ཚོ་ལོ་རྒྱུས་ལྡན་པའི་བཤད་གྲྭ་ཁག་འདི་འདྲ་བོ་ཡོང་ཐུབ་ཡོང་བྱས་གང་ལྟར་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་རེ་མཛད་ཐུབ་ཡག་གི་ཨེ་ནི་རེ་བ་དང་འདུན་པ་འདི་འདྲ་བཏང་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཚང་མས་ཨེ་ནི་ ཐུགས་ལ་བཅངས་པའི་ཐོག་ནས་དེ་བཞིན་དུ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་གང་ལྟར་མཐའ་དོན་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཐུབ་པ་དང་། ཆོས་གྲྭ་ཆེན་པོ་འདི་ཉིད་ནས་ཀྱང་ཨ་ནི་བསླབ་པ་སློབ་གཉེར་ཐོན་པའི་དགེ་འདུན་པ་གྲངས་མེད་པ་བྱུང་རྗེས་གང་ལྟར་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།